འོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བཅས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོགས། ཚང་མ་བདེ་པོ་ཡོད་ཤག་རེད། ད་ད་རིང་གི་གནས་ཚུལ་དེ་ག་རེ་ཆགས་ཡོད་ཟེར་ན་ར། གནས་ཚུལ་དེ་དཔེ་འདིར་ཤེར་བ། དཔེ་ཞེད་སྣང་ཚ་བོ་རེད་ཤེར་བ། ད་ལྟ་ངེད་ཀྱི་ཡུ་ཊུབ་མང་པོ་ཞིག་བལྟ་བ་ཡིན་རོགས། ཡུ་ཊུབ་ཁ་ཤས་ནང་ལ་ད་ལྟ་ལྡི་ལི་ལ་གནས་ཚུལ་སྡུག་ཅག་ཅིག་བྱུང་འདུག་དངོས་གནས་གསུམ། བཙན་གཡེམ་ལས་ར། བཙན་གཡེམ་གྱི་གནས་ཚུལ་ཅིག་བྱུང་འདུག་ར། འདི་དཔེ་ཞེད་སྣང་ཚ་བོ་རེད་ཤག་འདི་གཙོ་བོ་དེ་ངས་ཁ་ཅིག་བརྙན་ཐུང་བཟོ་གི་ཡིན་ལབ་ན་རོགས། ད་རྒྱ་གར་དུ་བ་ལ་ཤུགས་ཆེ་དགོང་དག་མཚན་ཕྱི་པོ་ལ་ཞེ་དྲག་འགྲོ་ཡ་མི་འདུག་ར། གང་ཡིན་ཟེར་ན་འདི་ནང་བཞིན་གྱི་རབ་སི་མང་པོ་ཡོད་རེད། དེ་ནང་བཞིན་གྱི་དེང་སང་ཌྲག་སི་གཏོང་མཁན་དེ་འདྲ་མང་པོ་རེད། ཁབ་རྒྱག་མཁན་མང་པོ་རེད། དེ་ཚོ་དཔེ་ཞེད་སྣང་ཚ་བོ་འདུག་དེ་ནང་བཞིན་གྱི་ད་ང་ཚོ་རྒྱལ་ས་དུ་བ་ལ་མཚན་ཕྱི་པོ་ཐོན་ཡ་དེ་མི་འདུག་ར། ཨ་ནི་དཔེ་སྡུག་ཅག་འདུག་ད་ལྟ་དེ་བཙན་གཡེམ་གྱི་ད་གནས་ཚུལ་དེ་འགྲོ་དང་འགྲོ་བཞིན་པ་རེད་ཤེར་བ། ཞོགས་ཀྱི་ཡུ་ཊུབ་པར་མང་པོ་གིས་བླུགས་ཤེར་བ། ངེད་ཀྱིས་ཅིག་དེ་རིང་ཅིག་བཟོས་ཤེ་ན་བསམས། གང་ཡིན་ཟེར་ན། ཨ་ནི་ང་ཚོ་ལོ་གཞོན་གཞོན་ཤུགས་ཆེ་མཚན་ལ་འགྲོ་ཡ་དགའ་བོ་འདུག་ཡ། མཚན་ལ་འགྲོ་ན་ད་ཕྱི་རྒྱལ་འདྲ་བོ་ད་ཁེ་ཁུ་ཅོ་ཡ་མ་རེད་ད། ད་ཕྱི་རྒྱལ་འདྲ་བོ་ན་ད་ང་ཚོ་དེ་ཚོ་སུད་སི་རེད། སུད་སི་ལ་ད་ཚེས་10་དང་12་དང་པོ་དེ་ཚོ་ལ་ཁེ་ཁུ་ཅོ་ཡ་མ་རེད་ད། ཡིན་ན་ང་ཚོ་སྤུ་གུ་འདུག་ད་ང་རང་གི་སྤུ་གུ་གཉིས་འདྲ་བོ་མཚོན་བཞག་ན་ར་བ། མཚན་ཕྱི་པོ་ཆེ་འགྲོ་གི་མ་རེད། ག་བ་ཡིན་ན་ཡ། ཆུ་ཚོད་ཧ་ལས་ནས་ཆུ་ཚོད་9་པ་10་པ་འདི་ནང་ལ་ཡོད་པར་ཤུགས་ཆེ་ཡོད། དེ་ཡིན་ཙང་ཕ་མ་གི་ད་གཙོ་བོ་དེ་འགན་འཁྱེར་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ལྟ་རྒྱ་གར་ལ་ནི་ད་ལྟ་གར་ས་དེ་བུ་མོ་དེ་ནི་ཨེམ་ཊི་ལ་ལས་ཀ་བྱེད་དགོས་རེད་ས། མན་ཇུ་ཊི་ལ་ལ་ནི་བསྡད་ས་དེ་པན་ཇབ་བ་སྟི་དེ་གི་ཟེར་ར། འདི་པར་ཐག་དེར་མ་མཚན་ལ་ད་ནི་ཡར་མར་འགྲོ་དུས་གོ་དོ་ཞེད་སྣང་ཚ་བོ་དང་ཡ། ད་མཚན་ཕྱི་པོ་ལ་ཆུ་ཚོད་དང་པོ་གཉིས་པ་མཚན་དུ་མི་མང་ཅིག་ཉལ་ཚར་བ། ད་དེ་འདྲའི་གོ་དོ་བཙན་གཡེམ་བྱེད་མཁན་དཔེ་མང་པོ་འདུག་ར། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་ར། ནི་བུ་མོ་འདི་དཔེ་ལོ་ཆུང་ཆུང་ལ་ཡོད་དོ། ལོ་20་གི་མེ་འདབ་འདྲ་བོ་ཅིག་ལ་ད་བཙན་གཡེམ་བྱེད་དོ། ད་རེབ་ཀེ་སི་ལ་ཡོད་ར། ད་དེ་འདྲའི་ད་རྙོག་དྲ་དཔེ་མང་པོ་རེད། ད་ང་ཚོ་ཀི་རེམ་པེ་ཊོལ་ལྟ་ན་ཡོད། དེ་རྙོག་དྲ་དེ་ད་དེ་གསར་པ་འདྲ་བོ་ད་ཅིག་མ་རེད་ཡོད། རྙོག་དྲ་དཔེ་མང་པོ་རེད། ཡིན་ན་ཡང་ད་ད་ལན་དེ་ང་རང་ཚོ་གི་ད་བུ་མོ་ཅིག་ལ་དེ་འདྲའི་ཆགས་འདུག་ལབ་ཅིག་ར། ད་བུ་མོ་དེ་ག་ནས་ཡིན་མིན་ངས་ད་གེ་རན་ཊི་ཧ་གོ་མ་སོང་། ལུང་པ་ག་ནས་ཡིན་དེ་མིན། ནི་བུ་མོ་དེ་ཨེམ་ཊི་ལ་ལས་ཀ་བྱེད་མཁན་དེ་འདྲ་རེད་ལབ་ཀྱི་འདུག་དེ་ནི་འདི་མ་པར་ཐག་འགྲོ་དུས་མཚན་ལ་ནི་ཁབ་རྒྱག་མཁན་དང་ཌྲག་སི་གཏོང་མཁན་ཚོས་ར། འདི་ཚོ་གིས་ཀིཌ་ནེབ་བྱས་ནས་ནི་དཔེ་སྡུག་ཅག་བྱས་འདུག་ད་གཙོ་བོ་དེ་ག་ལ་བར་ད་བསད་ཀྱི་ཐབས་ཤེས་མང་པོ་བྱས་ཡོད་ས་རེད། ཕལ་ཆེར་ཤི་བསྡད་ཡོད་ས་མ་རེད་ཡ། ད་བསད་ད་གཅིག་པ་འགྲོ་ར། ད་རེབ་ཀེ་སི་ལ་ན་མི་ག་ཚོད་རེད། ད་མི་5་10་མི་མང་པོ་ཡོད་ར། ད་འདི་ནང་ནས་ཁ་ནས་ལོ་ཆུང་ཆུང་ཅིག་ལ་རེབ་ཀེ་སི་ལ་ན་དཔེ་རྒྱ་གར་ལ་དཔེ་སྡུག་ཅག་འདུག་ད་འདི་ཡ། འོ་འདི་འདྲ་འདྲ་བོ་ཞིག་མཐོང་སོང་ར། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་འོ་ནས་ཡར་མར་ག་དུས་འགྲོ་ན་ར། སོ་སོ་སྤུ་གུ་ལ་དོ་སྣང་སྤྲད་བྱས་མཚན་ཕྱི་པོ་མ་ཐོན་ན་ཡག་ཤོས་རེད་བསམ་གྱི་འདུག་ར། དེང་སང་དུས་ཚོད་ལ་ད་ང་རང་ཚོ་ད་གལ་སྲིད་ཕྱི་རྒྱལ་ནས་མར་རྒྱ་གར་འགྲོ་མཁན་ཡོད་པ་ཡིན་ན་ནི་ཕོན་ནས་ཧོ་ཊེལ་དང་ཁ་ལག་ཚང་མ་འདུག་ཨ་ཡ། མཚན་ཕྱི་པོ་ཕྱི་པོ་འཁྱམ་དགོས་འདྲ་བོ་མི་འདུག་ཨ། ད་སོ་སོ་དབྱིངས་འདྲ་བོ་ཐོན། ནི་ཅིག་ཟིང་འདྲ་བོ་ལངས་འགྲོ་ག་བྱས་ན་ནི་ཕར་སྒུག་ཡ་ཕར་ཕྱོགས་ཕྱོགས་དེ་འདི་ལ་ཞེད་སྣང་ཚ་ཡོད་ར། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ར། ད་ལན་འདི་གནས་ཚུལ་འདི་ཛ་དྲག་གི་གནས་ཚུལ་འདྲ་བོ་འདུག་འགྲོ་འདུག་ར། དེ་ནས་ཕལ་ཆེར་ང་གནས་ཚུལ་འདི་མ་བཟོས་རང་བཟོས་འདྲ་བོ་ཆགས། གང་ཡིན་ཟེར་ན་ངེད་ཀྱི་ངའི་མིང་ལ་ད་མི་ཚང་མ་གིས་ད་གནས་ཚུལ་ཚ་བོ་ཚ་བོ་ལབ་ཀྱི་འདུག་ངའི་མིང་ལ་ཡ། གནས་ཚུལ་ཚ་བོ་ཚ་བོ་ལབ་དེ་གནས་ཚུལ་ཚ་བོ་ཅིག་མ་བཟོས་ན་ཡག་པོ་མི་འདུག་ར། འདི་ཡིན་ཙང་ངེད་ཀྱི་ད་ལན་ཅིག་མ་བཟོས་རང་བཟོས་འདྲ་བོ་ཆགས་སོང་ར། གང་ཡིན་ཟེར་ན་འདི་བཙན་གཡེམ་འདི་དཔེ་སྡུག་ཅག་ཆགས་འདུག་བ། འོ་འདི་འདྲ་རེད། ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ར། འདི་དང་ཆབས་ཅིག་གནས་ཚུལ་གཞན་པ་ཅིག་ག་རེ་འགྲོ་འདུག་ཟེར་ན་ནི་ད་ལྟ་ཁ་སང་ཉིན་ལ་ཨ་རུ་ན་ཅལ་ག་ཅིག་གནས་ཚུལ་ཞིག་འགྲོ་བསྡད་འདུག་ཨ་རུ་ན་ཅལ་བུ་མོ་ཅིག་ནི་ག་རེ་ཟེར་དགོས། མོ་ལོན་ཌོན་ནས་ཕར་ཅིག་གནམ་ཐང་ནས་ཡར་མར་ཅིག་ག་ཉིན་འགྲོ་སྤྲད་འདུག་ཡ། གནམ་ཐང་ལ་གདོང་པ་ཅིག་ལ་ནི་ཤང་ཧའེ་ལ་ཅིག་གནམ་ཐང་ལ་མོ་ཞུ་བཀག་འདུག་མོ་བཀག་ནས་ནི་མོ་ཨ་རུ་ན་ཅལ་ཡིན་ལ་མོ་རྒྱ་གར་པཱས་པོར་འགྲོ་འཁྱེར་འདུག་མོ་རྒྱ་གར་པཱས་པོར་འཁྱེར་དུས་ག་དུ་ཁྱོད་རྒྱ་གར་མ་རེད། ཨ་རུ་ན་ཅལ་དེ་རྒྱ་མི་གི་རེད་ལབ་ཀྱི་བ། དེ་ནས་རྙོག་དྲ་བྱས་ནས་མོ་ཆུ་ཚོད་13་རེད་14་ཅིག་གནམ་ཐང་ལ་བཀག་འདུག་བཀག་པ་མ་ཟད་མོ་ལ་དཔེ་སྣང་ཆུང་འདྲ་བོ་བཏང་ཡིན་ཟེར་ཡོད། ད་དེ་ད་ལྟ་རྒྱ་གར་གྱི་གནས་ཚུལ་དེ་འདྲ་མང་པོ་འགྲོ་གི་འདུག་ནིའུ་སི་ནང་ལ་ཡོད། དེ་འདྲ་འདྲ་བོ་བྱས་ན་གང་ཡིན་ཟེར་ན་མོ་གི་གདོང་པ་དེ་ང་རང་ཚོ་བོད་པ་གཅིག་པ་གཅིག་རྐྱང་རེད། ད་ཨ་རུ་ན་ཅལ་ཤུགས་ཆེ་བོད་པ་རེད་བ་ཡ། འདི་ཡིན་ཙང་ནི་མོ་ལ་ད་མྱང་བཅོས་ཡོད་ཆུ་ཚོད་14་རིང་ལ་ཁ་ལག་འདྲ་བོ་སྤྲད་ཟེར་ལ་ཁ་ལག་ད་སྤྲད་དགོས་རེད་མ་ཟེར་ལབ་ཡོད་དོ། ཆུ་ཅིག་སྤྲད་ཡོད་ས་མ་རེད། ད་དེ་འདྲའི་མ་རབས་ཀྱི་ཡ། མོ་རྒྱ་གར་པཱས་པོར་ཨོ་རི་ཇི་ནལ་འཁྱེར་འདུག་འཁྱེར་ཡོད་པ་ནང་བཞིན་གྱི་ད་འདི་མ་རབས་བྱས་ནས་བཀག་བསྡད་ཡོད། འོ་འདིར་འགྲོ་རེད་ཤག་ཨ་ནི་ང་རང་ཚོ་གི་གདོང་པ་དེ་ག་བ་འགྲོ་ན་དེ་གཟབ་གཟབ་བྱེད་དགོས་དེ་རེད། ཁ་ཤས་ཀྱི་བསམ་ཡས་བྱས་ང་ལ་རྒྱ་གར་པཱས་པོར་རེད། ང་ལ་ལུང་པ་དེ་གི་མི་ཁུངས་ཡོད་རེད། ག་བ་ག་ཚོད་འགྲོ་ན་སོ་སོ་གནམ་ཐང་སོ་སོ་དགའ་ས་མེད་ཀྱི་གནམ་ཐང་ཅིག་སླེབས་ན་མྱང་གི་འདུག་ད་ང་ཚོ་གནམ་ཐང་ཁ་ཤས་ལ་འདི་འདྲ་བྱེད་ཀྱི་འདུག་ཡ། གནམ་ཐང་གཅིག་གཅིག་ལ་བརྗེ་དགོས་ཡ། དཔེར་ན་ང་ཚོ་རྒྱ་གར་འགྲོ་ནས་དུ་བའི་ནས་འགྲོ་གི་རེད། དེ་ནང་བཞིན་གྱི་མོས་ཀཊ་ནས་འགྲོ་གི་རེད། འོ་འདི་འདྲ་ལ་དཀའ་ངལ་འདྲ་བོ་སྤྲད་མི་འདུག་ང་ཚོ་འགྲོ་ན་ཁ་ཆེ་ལུང་པ་འགྲོ་ན་དཀའ་ངལ་སྤྲད་མི་འདུག་ཁ་ཤས་ཡིན་ན་ད་བོད་ལ་འགྲོ་ཡ་དེ་འདྲ་འགྲོ་མཁན་དེ་འདྲ་ཡོད་ན་ད་ཨ་ནི་ཤང་ཧའེ་འགྲོ། ཤང་ཧའེ་ལ་བཀག་ན་ཚ་ཚ་ར་ད། གང་ཡིན་ཟེར་ན་གདོང་པ་འདི་ཁོ་ཚོ་ཧ་གོ་ར་བོད་པ་རེད་ལབ་རེད། ཨ་ནི་པཱས་ནི་ལུང་པ་འདི་པཱས་པོར་འགྲོ་ཁྱེར་ན་ཅིག་དཀའ་ཁག་ཆེ་ན་ཡ་མེད་མ་མེད་ཆགས་ཀྱི་འདུག་འོ་འདི་ནས་ཙང་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ར། འོ་འདི་འདྲ་འདྲ་བོ་བྱས་ནི་དེང་སང་གི་ནིའུ་སི་གནས་ཚུལ་འདི་འདྲའི་འདྲ་འདྲ་མི་འདྲ་མང་པོ་ཞིག་འགྲོ་གི་འདུག་ར། མཚམས་མཚམས་ཡང་ངས་ནི་ནིའུ་སི་འགའ་ཤས་ན་ངེད་ཀྱིས་ད་བརྙན་ཐུང་ལྟ་མཁན་མང་ཆེ་ད་གནས་ཚུལ་ཚ་བོ་ཚ་བོ་སྒུག་བསྡད་ཡོད་རེད་ཡ། དེ་ནས་མི་ཆ་ནས་ད་ལན་གྱི་གནས་ཚུལ་ཚ་བོ་དེ་ད་ཨ་ནི་ང་ཚོ་དེ་ལྡི་ལི་ལ་བྱུང་རྒྱུ་དེ་ཨ་ནི་ཁ་སང་བུ་མོ་དེ་ལ་བཙན་གཡེམ་བྱེད་རྒྱུ་བྱེད་ར། དེ་ནི་ང་དངོས་གནས་བློ་ཕམ་ཆེན་པོ་བྱུང་སོང་། གང་ཡིན་ཟེར་ན་ང་རང་བུ་མོ་དེ་ལོ་གཅིག་པ་རེད་འདུག་ལོ་ཆུང་ཆུང་རེད་འདུག་འདི་འདྲ་ལ་དཔེ་མ་རབས་བྱེད་འདུག་ད་སོ་སོ་གི་ཕ་མ་གཉིས་ཀྱིས་ད་མོ་ག་ཅིག་ཕ་མ་འདི་ཚོ་ཁ་ཚོ་སེམས་ཁྲལ་ཡོད་རེད་ད། 100%་སེམས་ཁྲལ་དཔེ་ཤུགས་ཆེན་པོ་ཡོད་རེད་ད། ཅ་བྱས་མེད་རོགས་ཡ། ད་ལྟ་འདི་མ་རབས་བྱེད་མཁན་འདི་ཚོ་གི་མི་འདི་ཚོ་རྙེད་མི་འདུག་ད་རྩད་གཅོད་བྱེད་ཀྱི་ཡོད་ལབ་རེད། ག་པར་ཡོད་ག་པར་མེད་ཨ་ནི་རྙེད་མི་འདུག་འདི་དཔེ་དཀའ་ལས་འདུག་ད་བཙན་གཡེམ་བྱེད་ནི་བྱེད་ས་རེད། ཨ་ནི་བཙན་གཡེམ་མ་བྱེད་མཁན་ལ་སོ་སོ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ག་དུས་ཡིན་ན་རོགས་པ་གུ་རུབ་མཉམ་དུ་འགྲོ་ཡ་བྱེད། དེང་སང་དུས་ཚོད་ལ་ཁ་པར་ཡོད་རོགས་ཡ། ཡ་མ་ཁ་པར་བཏང་། གྲོགས་པོ་ལ་སྐུ་མཁྱེན་ང་རོགས་པ་ཡོང་རོགས་བྱེད། ང་ཕྱུག་པོ་ཡིན་ལབ་ཡ་བྱེད་རོགས། དེ་ཚོ་དཔེ་གལ་ཆེན་པོ་འགྲོ་མཐོང་གི་འདུག་གང་ཡིན་ཟེར་ན་ཕོན་ལབ་དེ་ད་བེད་སྤྱོད་བྱས་རོགས། ད་སོ་སོ་ཕྱུག་པོ་འགྲོ་བ་ན་ནི་མི་གསུམ་བཞི་གི་འཇུས་ན་བྱས་མེད་ཨ། ཐབས་ཤེས་བཏང་ཡིན་ད་ད་འདི་ལ། ད་སྐད་བརྒྱབ་ན་འོ་ན་ཧི་མ་འགྲིག་ཁོང་ཚོའི་ཁ་བཀབ་མི་འདྲ་བོ་ཆུག་འདྲ་བྱེད་ཀྱི་ཡོད་ཀྱི་རོགས། འོ་འདི་འདྲའི་འདྲ་བོ་ཅིག་ངེད་ཀྱི་ད་རེས་གནས་ཚུལ་དེ་གཙོ་བོ་དེ་ད་རེས་ང་འདི་སླེབས་དགོས་དེ། ང་བོད་མི་ཚང་མ་ཨ་ནི་སུ་དང་སུ་ཡིན་ན་གཟབ་གཟབ་གནང་རོགས་གནང་ཞུ་ཡིན་རོགས། ཕྱི་རྒྱལ་ནས་མར་གུང་སེང་འགྲོ་གི་ཡིན་ནི་རེད། ཕ་གི་ལ་བསྡད་མཁན་དེ་ཚོ་ཡིན་ནི་རེད། ད་ལྟ་དུས་ཚོད་ལ་ནི་ཤུགས་ཆེ་སྨོན་ལམ་སྒང་ལ་འགྲོ་མཁན་དཔེ་མང་པོ་ར། རྡོ་རྗེ་གདན་ཤུགས་ཆེ་ད་ལྡི་ལི་བརྒྱུད་འགྲོ་གི་འདུག་འདི་ཡིན་ཙང་མཚན་ཕྱི་པོ་ལ་ཞེ་དྲག་མ་འགྲོ་ན་ཡག་ས་རེད་ཞུ་ཡ་ཡིན་རོགས། གཟབ་གཟབ་གནང་རོགས་གནང་། ཨ་ནི་གནས་ཚུལ་ཡང་མ་འོངས་པ་ལ་གནས་ཚུལ་གཞན་པ་ག་རེ་ཡོད་པ་ཡིན་ན་ཁྱེད་རྣམ་པ་ལ་ཕུལ་ཆོག་ད་རིང་གི་གནས་ཚུལ་འདི་འདི་རང་ཡིན། ཁྱེད་རྣམ་པ་ཚང་མ་རྗེས་མ་གནས་ཚུལ་ནས་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། རྗེས་མ་བརྙན་ཐུང་མཇལ་ཡོང་། ཚེ་རིང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ།